ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རྒྱ་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་ཡོངས་ཚོགས་ཆེན་ཟེར་གྱི་ཡོད་རེད་བ། ད་དེ་འཚོགས་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཡིན་ཙམ་པ་ད་ཁ་སང་དེ་རིང་ཉིན་ལ་དེ་འཚོགས་པའི་གི་བརྒྱུད་རིམ་ནང་ལོགས་ལ་གནས་ཚུལ་ཆེ་ཁག་འགའ་ཐོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་9་པའི་ཚེས་པ་23་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་དེ་བཞག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་དེ་འཚོགས་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་ནི་ལས་རེད། དེ་ཡིན་ཙམ་པ་ད་ཁ་སང་དེ་རིང་ཉིན་ནང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་འདི་གི་བརྒྱུད་རིམ་ནང་ལོགས་ལ་གནས་ཚུལ་གལ་ཆེན་ཁ་ཤས་ཡ་མཚན་པོ་དེ་འདྲ་བྱུང་ཡོད་པའི་གི་གནས་ཚུལ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་མར་ཞུས་པ་ཡིན་ན། ད་དང་པོ་དེ་ག་རེ་རེད་ཟེར་དུས་ཙམ་པ་ད་ཁ་སང་ངེད་ཀྱི་བརྙན་ཐུང་ཅིག་བཟོས་པ་ནང་ལོགས་ལ་སྤྱིར་བཏང་གི་ཞིབ་ཕྲ་བཤད་ཡོད། དེ་ཡིན་ཙམ་པ་མང་པོ་བཤད་མི་དགོས་པ་བྱས། དེ་འདྲ་ཡིན་ན་གཙོ་བོ་ད་རེས་ཀྱི་ཚོགས་ཆེན་འདི་གི་ཐོག་ནས་ཨ་ནི་རྒྱལ་ཁབ་མང་པོ་གིས་ཕ་ལི་སི་ཐན་ཟེར་རྒྱུ་དེ་རྒྱལ་ཁབ་ལོགས་ཀ་ཟེར་ན་རེད། རང་བཙན་རྒྱལ་ཁབ་ཅིག་ཡིན་པ་ལ་ཨ་ནི་རྒྱབ་སྐྱོར་ངོས་འཛིན་བྱས་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་རེད། དེ་ཡིན་ཙམ་པ་ད་དེ་ནང་ལོགས་ངོས་འཛིན་ཡོངས་གྲགས་བྱེད་མཁན་རྒྱལ་ཁབ་ཡིན་ན་ཨ་ནི་དབྱིན་ཇིའི་རྒྱལ་ཁབ་དང་། ཁེ་ན་ཌ། ཨོ་སི་ཁྲེ་ལི་ཡ། ཕོར་ཊུ་གལ། ད་དེ་བཞིན་གྱི་ཧྥ་རན་སི་དང་དེ་འདྲ་གི་རྒྱལ་ཁབ་མང་པོ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ། ད་ལྟ་དེ་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ནས་རྒྱལ་ཁབ་140་ལྷག་ཙམ་གྱིས་རྒྱབ་སྐྱོར་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ད་རེས་ཀྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་འདི་འདྲ་ཡིན་ན་སྐབས་80་ཐམ་པ་ཅིག་དེ་འདྲ་ཅིག་འཁེལ་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་དེའི་ནང་ལོགས་ལ་ཡོངས་གྲགས་ཀྱི་ཐོག་ནས་པ་ལི་སི་ཐན་ལ་འདི་འདྲ་རྒྱབ་སྐྱོར་བྱེད་རྒྱུ་དེ་འདྲ་ཡིན་ན་ལོ་རྒྱུས་ནང་ལོགས་ནས་དམིགས་བསལ་གལ་ཆེན་ཅིག་ཆགས་ཡོད་པ་ཟེར་གྱི་རེད་བ། དེ་འདྲ་གི་གནས་ཚུལ་གལ་ཆེན་ཅིག་རེད་བསྡད་པ་དེ་འདྲ་ཅིག་རེད། དེ་ནས་གནས་ཚུལ་གཉིས་པ་དེ་ག་རེ་རེད་ཟེར་དུས་ཙམ་པ་ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་དང་འབྲེལ་བའི་གི་དེ་འདྲ་གི་གནས་ཚུལ་རེད། ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་དང་བཤད་པ་ཡིན་ན་ད་རེས་ཀྱི་ཚོགས་ཆེན་འདི་འདྲ་ཡིན་ན་ཨ་ནི་ཨ་མི་རི་ཀ་གི་གྲོང་ཁྱེར་ནིའུ་ཡོག་ཟེར་ཡ་དེའི་ནང་ལོགས་འཚོགས་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ནང་ལ་གཙོ་བོ་ད་ཁོ་རང་ཚོ་གི་སྤྱི་ཁྱབ་ལས་ཁུངས་ཟེར་ན་མི་འདུག་གང་ལྟར་དེའི་གི་མ་གནས་གཙོ་བོ་འདྲ་དེ་དེ་ནང་ཡོད་བསྡད་པའི་བཤད་དེ་ལས་མི་རེད། དེ་ཡིན་ཙམ་པ་ད་དེ་ནང་འཚོགས་སྐབས་སུ་ཁོ་རང་ཨ་ནི་ཚོགས་བཅར་ཡར་སླེབས་སྐབས་སུ་ལ་དེ་རིང་ཕྱི་ཟླ་9་པའི་གི་ཚེས་པ་23་ཉིན་མོ་དེ་ལ་ཨ་ནི་ཡར་ཁོ་རང་ཚོ་འགྲོ་ས་གི་དམིགས་བསལ་གི་གློག་སྐས་དེ་འདྲ་ཡོད་རེད་བ། ད་གློག་སྐས་དེ་ལ་ཡང་ང་ཚོ་གི་ཁ་ཤས་ཀྱི་འདི་ལབ་ཀྱི་འདུག་བ། ཨེ་སི་ཀ་ལེ་ཊར་ལབ་ནས་གློག་གི་ད་ཡར་བྱས་འགྲོ་ས་དེ། དེ་ནང་སླེབས་འོང་དུས་ཨ་ནི་གློག་གི་བྱས་དེ་ཐོབ་བྱ་དགུ་བྱ་ལ་འགག་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ནས་རྗེས་ལ་ད་དུས་ཚོད་རིང་པོ་མ་སོང་བར་ཨ་ནི་བསྐྱར་དུ་ཡང་ཡར་འགྲོ་བསྡད་ཡ་གི་དེ་འདྲ་གི་གནས་ཚུལ་ཁྱད་མཚར་བོ་ཅིག་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཚོ་ཡིན་ན་ད་ལོ་རྒྱུས་ནང་ལོགས་ནས་དམིགས་བསལ་གི་ཆི་ཟེར་གི་རེད་གོ་ཅིག་དོན་རྐྱེན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་བསྡད་པ་ཆགས་བསྡད་འདུག་དེ་ནས་དེ་དང་མཉམ་དུ་ལ་གཞན་པ་གཅིག་ག་རེ་བྱུང་འདུག་ཟེར་དུས་ཙམ་པ་ད་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་རྒྱལ་ཁབ་སོ་སོ་གི་གཏམ་བཤད་བྱེད་དགོས་ཀྱི་འགོ་ཁྲིད་དེ་ཚོ་གི་དེ་འདྲ་གི་གནས་ཚུལ་ཡོད་ལེ་མ་རེད། གཏམ་བཤད་བྱེད་སྐབས་སུ་ལ་ཁོ་རང་ཚོ་གི་ད་སོ་སོ་གི་ཡི་གེ་དེ་ཁུར་འདུག་ཡི་གེ་དེ་མར་འོག་ལ་བཞག་འོང་དུས་ཡི་གེ་དེ་གི་སོ་སོ་གི་གཏམ་བཤད་བྱེད་ས་ག་རེ་ཡིན་ན་ད་དེ་ཚོ་ཚང་མ་མར་འོག་ལ་ཤར་ནས་ཡི་གེ་ཚུར་གསལ་པོ་ཤར་རྒྱུ་དང་དེ་འདྲ་གི་ད་གློག་གི་འཕྲུལ་ཆས་ཟེར་ན་མི་འདུག་མ་ལག་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་མི་འདུག་དེ་ལ་ད་དབྱིན་ཇི་ནང་ལབ་པ་ཡིན་ན། ཊེ་ལེ་པོ་རོམ་ཊར་ལབ་ཀྱི་འདུག་བ། ང་ཚོ་བོད་སྐད་ནང་ལོགས་ག་རེ་ད་རམ་འདེགས་འཕྲུལ་ཆས་ཡིན་ན་ག་རེ་འདྲ་དེ་འདྲ་འདྲ་ཅིག་ལབ་ཀྱི་འདུག་མདོར་བསྡུས་པ་ཡིན་ན་ད་དེ་གསར་འགྱུར་བཤད་མཁན་མང་པོ་དེ་ཚོ་གི་ཨ་ནི་མདུན་ལ་ཅི་ཟེར་གི་རེད་གོ་ཤེལ་གོང་གི་ཕར་སོ་སོ་ཡི་གེ་ཀློག་དགོས་ཡ་ག་རེ་ཡིན་ན་འདི་ཚང་མ་ཤར་འོང་དུས་དེ་ཟིན་ཕར་ལྟ་འོང་དུས་ད་ཡི་གེ་ཧ་ལས་པ་ཆེན་པོ་དང་གསལ་པོ་མཐོང་ནས་དེ་ནི་ཁོ་ཤ་ར་མ་ཕར་ཀློག་ཐུབ་ཡ་གི་དེ་འདྲ་གི་གནས་ཚུལ་ཡོད་ལེ་མ་རེད། ད་དེ་ནང་བཞིན་གི་མཉམ་འབྲེལ་རྒྱལ་ཚོགས་ནང་རྒྱལ་ཁབ་སོ་སོ་འགོ་ཁྲིད་ཀྱི་གཏམ་བཤད་བྱེད་དགོས་ཚུལ་དེ་འདྲ་གི་བཤད་ས་གི་ཅི་ཟེར་གི་རེད་གོ་འཕྲུལ་ཆས་མ་ལག་ཅིག་ཡོད་པ་དེ་འདྲ་ཅིག་བཤད་གི་འདུག་དེ་ཡིན་ཙམ་པ་ད་ཌོ་ནལ་ཁྲམ་ཕ་གི་གཏམ་བཤད་བྱེད་པའི་སྐབས་དེ་ལ་ཨ་ནི་ད་ལྟ་གི་གཏམ་བཤད་བྱེད་ས་གི་ཡི་གེ་དང་ཤར་ས་དེ་ཚོ་ཚང་མ་ལས་ཀ་མ་བྱས་པ་འགག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་འདྲ་ཅིག་རེད་འོང་དུས་ཨ་ནི་ཁོ་རང་གི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ད་རེས་ཨ་ནི་ཅིག་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་གནད་དོན་སྡུག་ཅག་གཉིས་བྱུང་སོང་། གཅིག་དེ་ཡིན་ན་གློག་སྐས་དེ་ཡར་འཛེགས་འོང་དུས་གློག་སྐས་དེ་འགག་གཉིས་པ་དེ་ཁོ་རང་གི་གཏམ་བཤད་བྱེད་འོང་དུས་གཏམ་བཤད་བྱེད་ས་གི་ཡི་གེ་དེ་ཚོ་ཤར་ས་ཚང་མ་དེ་མེད་པ་ཆགས་ཟེར་གི་རེད་བ། དེ་འདྲ་རེད་སོང་། དེ་རྗེས་ལ་དེ་ཚོ་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཌོ་ནལ་ཁྲམ་ཕ་གིས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་རང་ལ་སྐྱོན་བརྗོད་ཧ་ཅང་གི་ཆེན་པོ་ཅིག་བྱེད་ཀྱི་འདུག་ཤེས་པའི་ཆ་ནས་མཉམ་འབྲེལ་རྒྱལ་ཚོགས་ཟེར་གྱི་དེ་འདྲ་ཡིན་ན་ཧ་ལས་པ་གི་ནུས་པ་ཆེན་པོ་ལྡན་མཁན་གྱི་ད་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་རེད། Tremendous potential ལབ་ནས་ད་གང་ལྟར་དེ་འདྲའི་གི་ནུས་པ་སྤྲང་མོ་ལྡན་མཁན་གྱི་སྒྲིག་འཛུགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ཟེར། ཡིན་པ་ཡིན་ན་ད་འདི་ནང་ལ་ཚོགས་འདུ་འཚོགས་རྒྱུ་དང་ཅིག་ཡི་གེ་བཀོད་རྒྱུ་མང་པོ་བྱེད་ཀྱི་ཡོད་རེད་དེ། ཨ་ནི་ཅིག་ཁ་བཤད་ཆུ་ཡི་ལྦུ་བ་ཟེར་རྒྱུ་དང་ལག་ལེན་གསེར་གྱི་ཐིགས་པ་ཟེར་བ་ནང་བཞིན་གྱི་ ཡིག་ཤོག་དཀར་པོ་སྒང་ལ་ཡི་གེ་ནག་པོ་བཀོད་བཞག་པ་ཙམ་རེད་མ་གཏོགས་པའི་དོན་དངོས་ཐོག་ལ་ཨ་ནི་ཅིག་ལག་བསྟར་བྱེད་རྒྱུ་གི་གནས་སྟངས་གང་ཡང་ཅིག་ཡོང་གི་མེད་པ། ཨ་ནི་འཛམ་གླིང་ནང་ལོགས་ཡོང་བཞིན་པའི་གི་དམག་འཁྲུག་མང་པོ་ཅིག་རྩ་བ་ཉིད་ནས་ཨ་ནི་ཆི་ཟེར་དགོས་རེད་གོ་ད་ཅིག་མཇུག་སྒྲིལ་ཡ་དང་འགོག་ཐུབ་གི་མེད་པའི་གི་དེ་འདྲ་གི་རྒྱུ་མཚན་དེ་འདྲ་ཡིན་ན་ཨ་ནི་ཅིག་མཉམ་འབྲེལ་རྒྱལ་ཚོགས་རང་གི་ཨ་ནི་ཅིག་ཞན་ཆ་དང་འཇོན་གི་མེད་པའི་གི་རྟགས་གསལ་པོ་ཅིག་ཡིན་ཚུལ་ལས་ཁོ་རང་གིས་ད་སྐྱོན་བརྗོད་ཧ་ཅང་གི་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་ད་དེ་དང་མཉམ་དུ་ལས་ད་ཤེས་པའི་ཆ་ནས་ཨ་མི་རི་ཀ་གི་ངོས་ནས་ད་ཅིག་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དང་འབྲེལ་བའི་གི་ཐོག་ནས། ད་ཅི་ཟེར་གི་རེད་གོ་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་དེ་བཞིན་གྱི་རྒྱ་གར་གཉིས་ལ་ད་ར་ཤི་ཡ་གི་ཅི་ཟེར་གི་རེད་གོ་སྣུམ་དང་ད་རླངས་གཟུགས་ཉོ་བའི་རྒྱུ་མཚན་གྱིས་དེ་གི་རང་བཞིན་གྱི་དམག་འཁྲུག་ལ་གཞོགས་འདེགས་བྱས་ནས་ར་ཤི་ཡ་གི་དཔལ་འབྱོར་གྱི་ཐོག་ལས་ཕན་ཆེན་པོ་ཐོགས་ནས་དེའི་གི་ར་ཤི་ཡ་གི་དམག་དཔུང་རྒྱ་སྐྱེད་གཏོང་རྒྱུ་དང་དམག་འཁྲུག་དེ་རྒྱ་སྐྱེད་ཇེ་ཆེ་གཏོང་རྒྱུ་ལ་ཨ་ནི་ཅིག་རང་བཞིན་གྱི་ཅི་ཟེར་གི་རེད་གོ་ཕན་ཐོགས་ཆེན་པོ་བྱས་བསྡད་པའི་གི་སྐྱོན་བརྗོད་ཆེན་པོ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྒྱ་གར་གི་ཐོག་ལ་ཡིན་ན་དེ་འདྲ་དང་འབྲེལ་བའི་གི་སྒོ་ཁྲལ་25%་རྒྱག་རྒྱག་པའི་གི་དེ་འདྲ་གི་གནས་ཚུལ་རེད་འདི་རེད། དེ་ཡིན་ཙང་མ་ད་སྔོན་མ་ནས་ཨ་མི་རི་ཀ་གི་དེ་འདྲ་བཤད་ནི་ལ་རེད་དེ་ད་རེས་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ནང་ལོགས་ལ་ཡོངས་གྲགས་ཀྱི་ཨ་ནི་ཌོ་ནལ་ཊམ་ཕུ་གིས་ག་རེ་བཤད་ཡོང་འདུག་ཟེར་ནས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ད་ལྟ་རྒྱ་གར་གཉིས་དེ་ཡིན་ན་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ར་ཤི་ཡ་ལ་མ་རྩ་བཏིང་མཁན་གྱི་གཙོ་བོ་རྒྱལ་ཁབ་གཉིས་དེ་ཡིན་པ་དེ་གཉིས་ལ་བརྟེན་ནས་ཨ་ནི་དམག་འཁྲུག་དེ་རྒྱ་སྐྱེད་ཇེ་ཆེ་དུས་ཡུན་ཇེ་རིང་ལ་འགྲོ་གི་ཡོད་པའི་གི་དེ་འདྲ་གི་སྐྱོན་བརྗོད་ཆེན་པོ་ཅིག་ཡོངས་གྲགས་ཀྱི་ཐོག་ནས་བཤད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་དེ་མ་ཡིན་པ་གི་ཁོ་སྐད་ཆ་མང་པོ་བཤད་འདུག་དེ་ཡིན་པ་ཡིན་ནའི་གནད་དོན་དེ་ཚོ་ཡིན་ན་ད་རང་བཞིན་གྱི་གལ་ཆེ་དམིགས་བསལ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་ད་གནས་ཚུལ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་བྱུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཤག་ད་དེ་དང་མཉམ་དུ་ལས། གཞན་པ་དེ་ག་རེ་རེད་ཟེར་དུས་ཙམ་པ་ད་གཞན་པ་དེ་འདྲ་ཡིན་ན་གནས་ཚུལ་གསུམ་པ་དེ་འདྲ་ཡིན་ན་ད་དམིགས་བསལ་གྱི་ཅི་ཟེར་དགོས་རེད་གོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ནང་ལོགས་ལས་ད་ཧང་སང་དགོས་ཡ་གི་བྱུང་ཡ་ཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ད་ད་རེས་ཀྱི་གླེང་སློང་ནང་ལོགས་ལ་ཅི་ཟེར་དགོས་རེད་གོ་ཕྱི་ཟླ་9་པའི་ཚེས་པ་23་ཉིན་མོ་དེ་ལ་ཕ་ལི་སི་ཐན་གྱི་ད་གྲོས་འཆར་ཟེར་ན་མི་འདུག་ཡང་ན་ཕ་ལི་སི་ཐན་གྱི་གནད་དོན་དང་འབྲེལ་བའི་ཐོག་གླེང་སློང་ཆེན་པོ་ཞིག་ད་གཙོ་བོ་དེ་གྷ་ཛ་ནང་ལོགས་དམག་འཁྲུག་འགྲོ་བཞིན་པའི་ཧ་མ་སི་དང་ཨི་ཟི་རལ་གཉིས་ཀྱི་དེ་དང་འབྲེལ་ནས་ལ་མི་རེད། དེ་ཡིན་ཙང་མ་ད་དེ་སྐོར་སུ་ལས་ཨ་ནི་ཅི་ཁོ་རང་ཚོ་གི་སྐད་ཆ་བཤད་ཡ་གི་སྐད་སྦུག་མའི་ཀྲོ་ཕོན་ལབ་ཡ་ཅིག་ཡོད་རེད་བ། ད་དེའི་གི་ལས་ཀ་མ་བྱས་པ་དེའི་ཧོ་ཐུ་ག་ལ་འགག་རྒྱུ་དང་གོ་ཡ་མེད་རྒྱུ་ཆགས་རྒྱུ་གི་ད་དེ་འདྲ་གི་གནད་དོན་ཁྱད་མཚར་ཡ་མ་མཚན་དེ་འདྲ་ཅིག་བྱུང་བསྡད་པ་ཅིག་གནས་ཚུལ་ཆགས་བསྡད་གི་འདུག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་གཙོ་བོ་དེ་ཨ་ནི་ཅི་འཛམ་གླིང་གི་རྒྱལ་ཁབ་གསུམ་གི་གཏམ་བཤད་བྱེད་སྐབས་སུ་གནད་དོན་དེ་འདྲ་བྱུང་བ་ཆགས་བསྡད་ཤག་དེ་འདྲ་ཡིན་ན་གཙོ་བོ་དེ་གྷ་ཛ་ནང་ལོགས་ལས་ད་མི་རིགས་རྩ་མེད་གཏོང་བའི་གི་གནད་དོན་དེ་འདྲ་ཅིག་གླེང་བ་དང་མཉམ་དུ་གྷ་ཛ་གི་ནང་ལོགས་ལ་དམག་འཁྲུག་མཚམས་འཇོག་འོང་རྒྱུ་དང་དེ་ལ་ཞི་བདེ་སྲུང་བའི་གི་དམག་དཔུང་འདྲེན་འཇོག་བྱེད་རྒྱུ་དེ་འདྲ་གི་འབྲེལ་བ། གསུམ་པ་དེ་འདྲ་ཡིན་ན་ཕ་ལི་སི་ཐན་དང་ད་ལྟ་ཨི་ཟི་རལ་གཉིས་དེ་རྒྱལ་ཁབ་གཉིས་གི་ཅི་ཟེར་དགོས་རེད་གོ་ངོ་བོ་གི་ཐོག་ནས་དཀའ་ངལ་དེ་སེལ་རྒྱུ་ཟེར་ཡ་ཅིག་ར། Two state solution ལབ་ཡ་འདི་འདྲ་གི་ཐོག་ལ་སྐད་ཆ་བཤད་པའི་གི་སྒང་དེ་ལ་ཨ་ནི་ཅི་སྐད་སྦུག་དེ་ཚོ་ཆད་ནས་གོ་ཡ་མེད་འཇོག་གི་དེ་འདྲ་ཅིག་ཆགས་ཤག་དེ་ཡིན་ཙང་མ་མང་པོ་ཅིག་བཤད་སྲོལ་བྱས་པ་ཡིན་ན་སྐད་ཆ་དེ་འདྲ་གནད་འགག་ལ་སླེབས་སྐབས་སུ་ལས་ནི་དེ་ཚོ་ཆད་སོང་བའི་གི་དེ་འདྲ་གི་གནད་དོན་ཡ་མ་མཚན་བྱུང་བསྡད་པའི་དེ་འདྲ་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་གཙོ་བོ་དེ་ཊར་ཀི་གི་འགོ་གཙོ་དང་ཨ་ནི་ཁེ་ན་ཌ་གི་འགོ་གཙོ། དེ་བཞིན་གྱི་ཨིན་ཌོ་ནེ་ཤི་ཡ་གི་འགོ་གཙོ། ད་དེ་ཚོ་གསུམ་གྱིས་སྐད་ཆ་བཤད་པའི་གི་རིང་ལ་སྐད་སྦུག་དེ་ལས་ཀ་ཏག་ཏག་མ་བྱས་པ་ཨ་ནི་བར་དུ་ནས་སྐད་དེ་ཆད་ནས་གོ་ཡ་མེད་འཇོག་ཆགས་སོང་བ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ནང་ལོགས་ལས་ཨ་ནི་ཅིག་ལོ་རྒྱུས་ནང་ལོགས་ལས་དམིགས་བསལ་གྱི་བར་ཆད་ཟེར་ན་རེད། ཡང་ན་དམིགས་བསལ་གྱི་རྐྱེན་ངན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱུང་ཡོད་པའི་གི་ཡ་མ་མཚན་གྱི་ལོ་རྒྱུས་ཟེར་ན་རེད། ཡང་ན་དོན་རྐྱེན་དེ་འདྲ་ཅིག་བྱུང་ཡོད་པའི་གི་གནས་ཚུལ་ཆགས་བསྡད་ཤག་ད་དེ་དང་འབྲེལ་བའི་གི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནང་ལ་དེ་འདྲ་གི་འབྲེལ་བའི་གི་འགན་འཁུར་མཁན་གྱི་ད་ཅི་ཟེར་དགོས་རེད། གློག་ལེན་མཁན་དང་དེ་འདྲ་ཡོད་ལེ་རེད་བ། སྐད་སྦུག་ལེན་མཁན་དེ་ཚོ་གི་བཤད་སྲོལ་བྱས་པ་ཡིན་ན་ད་ལྟ་བར་དུ་དེ་ལ་དམིགས་བསལ་གྱི་འཇབ་རྒོལ་བྱས་པ་དང་ཡང་ན་ཅིག་གསང་བའི་ལས་ཁུངས་ཀྱིས་དྲག་རྒོལ་བྱས་པའི་གི་ཐོག་ནས་དེ་འདྲ་གི་གནས་ཚུལ་གང་ཡང་ཅིག་བྱུང་མི་འདུག་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་པ་ཡིན་ནའི་དེ་དང་འབྲེལ་བའི་གི་སྲིད་དོན་མི་སྣ་དང་བཤད་རྒྱུ་བྱེད་མཁན་མང་པོ་གི་སྐད་ཆ་བཤད་སྲོལ་ལྟ་བ་ཡིན་ན་འདི་ལ་ཡིན་ན་ཐད་ཀར་ཨ་ནི་ཅིག་གཞན་པ་ད་གསང་བའི་ལས་ཁུངས་དེ་འདྲ་གི་ཅི་ཟེར་དགོས་རེད་གོ་དྲག་རྒོལ་གོ་ནི་དཔེར་ན་ད་དྲ་རྒྱ་གི་དྲག་རྒོལ་བྱེད་རྒྱུ་དེ་ནང་བཞིན་གྱི་ད་ད་རེས་ཀྱི་སྐད་སྦུག་དེ་ཚོ་ཆད་ལ་དང་ལས་ཀ་ཏག་ཏག་མ་བྱས་པ་གི་གནད་དོན་དེ་ཚོ་ཡིན་ན་གཙོ་བོ་ཧ་ལས་པ་གི་གནད་འགག་ཆེ་བའི་གི་ད་གནད་དོན་དེ་འདྲ་གླེང་བའི་སྐབས་དེ་ལ་བྱུང་བ་དེ་འདྲ་ཡིན་ན་ད་དེ་འདྲ་གི་དྲག་རྒོལ་བྱས་པ་དེ་ཡིན་པ་ལ་ཐེ་ཚོམ་མེད་པའི་གི་དེ་འདྲ་གི་སྐྱོན་བརྗོད་ཆེན་པོ་བྱས་བསྡད་པའི་གི་གནས་ཚུལ་ཆགས་བསྡད་ཤག་དེ་ཚོ་ཡིན་ན་ད་ད་རེས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ནང་ལོགས་ནས་ཡ་མ་མཚན་གྱི་ད་དོན་རྐྱེན་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱུང་བསྡད་པའི་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ད་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།